བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2142་རབ་གནས་ཤིང་ལུག་ལོའི་བོད་ཟླ་6་པ་ཆུ་སྟོད་ཟླ་བའི་ཚེས་པ་15་དང་། ཕྱི་ལོ་2015་ལོའི་ཟླ་བ་7་པའི་ཚེས་31་གཟའ་པ་སངས་ཀྱི་ལས་རིམ་ནང་། ལ་དྭགས་མི་མང་ནས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་དང་། ཐེངས་འདིའི་༧གོང་ས་མཆོག་གི་ལ་དྭགས་གླེ་ཁུལ་གྱི་མཛད་འཕྲིན་ཁག་ལེགས་གྲུབ་བྱུང་འདུག། ལོ་8་སྔོན་ལ་ཁམས་ལི་ཐང་རྟ་རྒྱུག་ཆེན་མོའི་སྐབས་སུ་མང་ཚོགས་དཀྱིལ་ནས་ཐོན་ཏེ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་བོད་ནང་ཕྱིར་གདན་ཞུ་དགོས་པ་དང་། བོད་ནང་གི་བོད་མིའི་དངོས་ཡོད་དཀའ་ངལ་ཁག་དཔའ་ངར་ཆེན་པོས་གླེང་མཁན་རུང་རྒྱས་ཨ་གྲགས་ལགས་བཙོན་འཇུག་དུས་ཡུན་ཚང་ནས་མདང་དགོང་གློད་གྲོལ་བཏང་བའི་གནས་ཚུལ་ཐོན་འདུག། དེ་བཞིན་རེས་གཟའ་པ་སངས་འཆར་ཅན་བདུན་ཕྲག་གཅིག་གི་བོད་དོན་གལ་ཆེའི་གནས་ཚུལ་ཁག་ཕྱོགས་སྒྲིག་ཞུས་པར་གཟིགས་འབུལ་ཞུ་རྒྱུ་བཅས་གསར་འགྱུར་ཞིབ་ཕྲ་གཤམ་ལ་གཟིགས་རོགས་གནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཐེངས་འདིའི་ལ་དྭགས་གླེ་ཁུལ་གྱི་མཛད་འཕྲིན་ཁག་ཡོངས་སུ་ལེགས་གྲུབ་ཀྱིས་ད་རིང་རྒྱལ་ས་ལྡི་ལིར་ཞབས་སོར་འཁོད་ཡོད་པ་རེད། ཁ་སང་གཟའ་ཕུར་བུའི་ཉིན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་ཞི་བའི་ཚལ་ཕོ་བྲང་དུ་དད་ལྡན་མང་ཚོགས་ལ་ཆོས་འབྲེལ་དང་སྒྲོལ་དཀར་ཡིད་བཞིན་འཁོར་ལོའི་ཚེ་དབང་བསྩལ་འདུག། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དེར་འདུས་པའི་མང་ཚོགས་ཁྲི་ལྔ་ཙམ་ལ་པཎ་གྲུབ་བཅུ་བདུན་གྱི་གསོལ་འདེབས་དང་བློ་སྦྱོང་ཚིག་བརྒྱད་མ། དེ་བཞིན་སྤྱོད་འཇུག་ཆེན་མོ་བཅས་ཀྱི་ཆོས་འབྲེལ་དང་སྒྲོལ་དཀར་ཡིད་བཞིན་འཁོར་ལོའི་བཀའ་དབང་བཅས་བསྩལ་ཡོད་པ་རེད། སྐབས་དེར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་དངོས་པོ་ཡར་རྒྱས་ཇི་ཙམ་ཕྱིན་ཀྱང་དེས་ནང་སེམས་ཀྱི་ཞི་བདེ་བསྐྲུན་ཐུབ་ཀྱི་མེད་པ་ནི་གསལ་པོ་རེད། དེ་བཞིན་འཇིགས་སྣང་དང་དངངས་སྐྲག་ཁོང་ཁྲོ་བཅས་ཀྱིས་ང་ཚོའི་གཟུགས་པོའི་ན་ཚ་འགོག་པའི་ནུས་པ་ཉམས་པ་དང་། གཞན་ཕན་གྱི་བསམ་བློ་དེས་གཟུགས་པོ་བདེ་ཐང་ངང་གནས་རྒྱུར་ཕན་ཐོགས་ཡོང་གི་ཡོད་པ་ནི་ཚན་རིག་པས་གསལ་སྟོན་བྱས་ཡོད། དེ་འདྲ་སོང་ཙང་སེམས་ཀྱི་ཞི་བདེ་དང་ལུས་པོ་བདེ་ཐང་ཡོང་བའི་ཆེད་དུ་བྱམས་བརྩེ་དང་གཞན་ཕན་སྒྲུབ་དགོས་པ་ཕེབས་འདུག། དེ་བཞིན་༧གོང་ས་མཆོག་གིས་ཤེས་ཡོན་གྱི་ལམ་ལུགས་ནང་བཟང་སྤྱོད་ཀྱི་སློབ་གསོ་དགོས་པ་དང་ནང་ཆོས་ལ་སློབ་སྦྱོང་བྱ་དགོས་པ། སློབ་ཕྲུག་ཚོ་ལ་རིག་པ་འཕེལ་བའི་ཆེད་དུ་འཇམ་པའི་དབྱངས་ཀྱི་གཟུངས་སྔགས་གང་མང་བསགས་དགོས་པ་ཡང་ཕེབས་འདུག། ༧གོང་ས་མཆོག་གིས་བོད་རིགས་ཚོ་ལ་བོད་ཀྱི་སྐད་ཡིག་གི་རིན་ཐང་དང་མི་ཉམས་རྒྱུན་འཛིན་བྱེད་དགོས་པའི་གལ་གནད་སྐོར་ལ་ཡང་བཀའ་སློབ་སྩལ་ཡོད་པ་རེད། ཆོས་འབྲེལ་དང་བཀའ་དབང་བསྩལ་གྲུབ་མཚམས་སུ་དགའ་ལྡན་ཁྲི་རིན་པོ་ཆེ་མཆོག་དང་ཁྲིག་སེ་རིན་པོ་ཆེ། རྟོགས་ལྡན་རིན་པོ་ཆེ། བ་ཀུ་ལ་རིན་པོ་ཆེ། ཆོས་མགོན་རིན་པོ་ཆེ་བཅས་ཀྱིས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་མཎྜལ་རྟེན་གསུམ་འདེགས་འབུལ་དང་། ས་གནས་མང་ཚོགས་1700་ནས་འབུལ་ཚན་འདེགས་འབུལ་དང་སྦྲགས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་བསྐལ་བརྒྱར་བརྟན་ཅིང་ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་འགྲུབ་ཆེད་དུ་བརྟན་བཞུགས་བསྟར་འབུལ་ཞུས་འདུག། ས་གནས་ཀྱི་ཁ་ཆེ་དང་ཡེ་ཤུའི་མི་མང་གི་འགོ་ཁྲིད་དང་འཐུས་མི་ནས་ཀྱང་བརྟན་བཞུགས་བསྟར་འབུལ་གྱི་ལས་རིམ་ནང་ཆ་ཤས་ལེན་འདུག། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ཚེས་27་ནས་ཉིན་གྲངས་བཞིའི་རིང་ལ་དྭགས་གླེ་ཁུལ་དུ་མཛད་འཕྲིན་རྒྱ་ཆེ་བསྐྱངས་ཡོད་པ་རེད། དེའི་ནང་ནས་གཙོ་བོ་དཔེ་ཐུབ་དགོན་པར་ཕར་ཕྱིན་དབྱར་ཆོས་ཆེན་མོའི་ཚོགས་མགོན་དུ་དབུ་བཞུགས་ཀྱིས་དགེ་འདུན་པ་དང་སློབ་ཕྲུག་གཙོ་བོ་གྱུར་པའི་ས་གནས་དཔོན་རིགས་སོགས་འདུ་འཛོམས་ཀྱི་ཐོག་ནང་ཆོས་ཀྱི་ཚན་རིག་དང་ལྟ་གྲུབ། དེ་བཞིན་ནང་པའི་ཆོས་ཀྱི་སྐོར་བཅས་བཀའ་སློབ་སྩལ་བ་དང་། དེ་བཞིན་གླེ་ཇོ་ཁང་དུ་གནས་གཟིགས་དང་འཇམ་དབྱངས་སློབ་གྲྭའི་བུ་མོའི་སྡོད་ཁང་གསར་པ་དབུ་འབྱེད། སློབ་གྲྭ་ཁག་གི་དགེ་ལས་དང་སློབ་ཕྲུག་རྒན་གྲས་སོགས་ཁྱོན་མི་གྲངས་སྟོང་ཚོ་བརྒལ་བར་ནང་པའི་ཚན་རིག་དང་ལྟ་གྲུབ་ཀྱི་སྐོར་དང་བྱམས་པ་དང་སྙིང་རྗེ་བཅས་ཀྱི་སྐོར་ལ་བླང་དོར་བཀའ་སློབ་སྩལ། ས་གནས་ཀྱི་ཚོགས་ཁང་ཆེན་མོ་ཞིག་ཏུ་ཡང་ལ་དྭགས་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་ཀྱི་ལས་བསྡོམས་དཔེ་དེབ་ཞིག་དབུ་འབྱེད་དང་འབྲེལ། མངའ་སྡེའི་བློན་ཆེན་དང་ས་གནས་ཀྱི་ཆེས་མཐོའི་དཔོན་རིགས། གཞུང་གི་ལས་བྱེད་པ་བཅས་ལ་གནའ་དེང་ཟུང་འབྲེལ་ཐོག་ས་གནས་སུ་ཡར་རྒྱས་གཏོང་དགོས་པའི་བཀའ་སློབ་ལམ་སྟོན་སྩལ་ཡོད་པ་རེད། བོད་ཀྱི་ཆབ་སྲིད་བཙོན་ཟུར་རུང་རྒྱས་ཨ་གྲགས་ལགས་ཁ་སང་དགོང་མོ་བཙོན་འཇུག་དུས་ཡུན་ཚང་ནས་གློད་གྲོལ་བཏང་ཡོད་པའི་གནས་ཚུལ་ཐོན་འདུག། ཨ་གྲགས་ལགས་ཀྱིས་ཕྱི་ལོ་2007་ཟླ་བ་8་པའི་ཚེས་1་ཉིན་བོད་ཁམས་ལི་ཐང་གི་ལོ་འཁོར་རྟ་རྒྱུག་ཆེན་མོའི་སྐབས་མང་ཚོགས་དཀྱིལ་ནས་ཐོན་ཏེ་སྡིངས་ཆའི་སྟེང་ནས་རྒྱང་བསྒྲགས་ཐོག་རྒྱལ་བ་རིན་པོ་ཆེ་བོད་ལ་ཕེབས་འཇུག་དགོས། པཎ་ཆེན་རིན་པོ་ཆེ་དང་སྤྲུལ་སྐུ་བསྟན་འཛིན་བདེ་ལེགས་ཀྱིས་གཙོས་པའི་བོད་ཀྱི་ཆབ་སྲིད་བཙོན་པ་རྣམས་གློད་གྲོལ་གཏོང་དགོས། ང་ཚོ་བོད་ལ་རང་དབང་དགོས། རྒྱལ་བ་རིན་པོ་ཆེ་ནི་ང་ཚོ་བོད་ཀྱི་ནང་སྙིང་ལྟ་བུ་ཡིན། བོད་མི་རྣམས་མཐུན་ལམ་རྡོག་རྩ་གཅིག་སྒྲིལ་དགོས་ཞེས་སྐད་འབོད་གནང་བ་རེད། གནད་དོན་དེའི་རྐྱེན་པས་རྒྱ་ནག་གཞུང་གི་ཉེན་རྟོག་པས་ཁོང་འཛིན་བཟུང་བྱས་ནས་ཟླ་བ་3་ཙམ་གྱི་རྗེས་སུ་རྒྱལ་ཁབ་ཁ་བྲལ་དང་སྤྱི་ཚོགས་བརྟན་ལྷིང་ལ་གནོད་སྐྱོན་བཟོས་ཡོད་པའི་ཉེས་མིང་བཀལ་ཏེ་ལོ་8་ཀྱི་བཙོན་འཇུག་ཁྲིམས་ཐག་བཅད་པ་རེད། ད་ཆ་ཁོང་བཙོན་འཇུག་དུས་ཡུན་ཚང་ནས་གློད་གྲོལ་བཏང་འདུག། གནས་ཚུལ་འདིའི་སྐོར་རུང་རྒྱས་ཨ་གྲགས་ལགས་ཀྱི་ཚ་བོ་ཡིན་པ་བོད་མི་མང་སྤྱི་འཐུས་ཨ་ཀྲུག་ཚེ་བརྟན་ལགས་ལ་བཅར་འདྲི་ཞུས་པར་ཁོང་གིས་འདི་ལྟར་གསུང་གི་འདུག། ལགས་རེད། ད་འདི་འདི་རེད། ཁ་ཉིན་ང་ཚོ་ད་ལྟ་རུང་རྒྱས་ཨ་གྲགས་སྔོན་མ། ད་ནི་2007་ཕྱི་ཟླ་8་པའི་ཚེས་1་ནས་ལོ་འཛིན་བཟུང་བྱས་རྗེས་ཨ་ནི། ཕྱི་ཟླ་10་པའི་20་ཉིན་མོ་དེ་ལ་ཁྲིམས་ཐག་བཅད་རེད་བ། ཁྲིམས་ཐག་བཅད་ནས་ལོ་8་ཀྱི་ཁྲིམས་ཐག་བཅད་པ་ཡིན་ཙང་ད་འདི་གི་ལོ་8་ཀྱི་ད་ལྟ་དུས་ཚོད་དེ་ད་ཕྱི་ཟླ་7་པའི་21 31་གི་ཉིན་མོ་འདུག་སེ་ད་ཚང་འགྲོ་གི་རེད་བ། ད་འདི་ཚང་ཡག་གི་དུས་ཚོད་དེ་ལ་ཡང་མདང་དགོང་ བོད་ནང་གི་ཆུ་ཚོད་དང་པོའི་ཐོག་ལ་ཡ་ཁོ་རང་འདུག་སེ་ད་རང་རྒྱལ་ཚང་ནང་ལ་ཡ་ཨ་ནི་འདུག་ཁྲིད་ཡོང་ནས་གློད་གྲོལ་ཐོབ་འདུག་འདས་པའི་ལོ་8ནང་ལོགས་ལ་ཡང་བཙོན་འཇུག་སྐབས་སུ་ཁོང་རང་གི་གཟུགས་གཞིའི་གནས་སྟངས་ཧ་ཅང་ཛ་དྲག་ཆགས་ཡོད་པའི་གནས་ཚུལ་ཐོན་ཡོད་རེད། ད་ལྟ་གློད་གྲོལ་སྐབས་སུ་ཨ་ནི་ཁོ་རང་གི་གནས་སྟངས་དེ་ཨ་ནི་ག་འདྲ་ཞིག་ཆགས་ཡོད་ན། ད་འདི་སྤྱིར་བཏང་གི་ད་ལྟ་ང་ཚོ་ཕ་ཡུལ་ལ་རྦད་དེ་སྐད་འཕྲིན་དང་ཁ་པར་འགྲོ་ཡ་དེ་ཚོ་ཞེ་པོ་བཀག་སྡོམ་འདྲ་བོ་བྱས་བྱས་དེ་འདྲའི་རྐྱེན་པས་ང་ཚོ་དེ་འདྲའི་གནས་སྟངས་འདྲ་བོ་དེ་ག་འདྲས་ཞིག་ཆགས་ཡོད་མེད་ཞིབ་ཕྲ་ཞིག་ཁྱོན་ནས་རག་གི་མི་འདུག་དེ་རྦད་དེ་ང་ཚོ་སྤྱིར་བཏང་གང་ཟག་སྤྱིར་བཏང་གི་ཁ་པར་དང་སྐད་འཕྲིན་བཀག་པ་ཙམ་མ་ཡིན་པར་རྫོང་ཁོ་རང་གི་ཨ་ནི་ཅིག་ལས་ཁུངས་དང་དེ་ཚོ་ག་ཡ་གློག་ཀླད་ཀྱི་ལེན་དེ་ཚོ་བཀག་ནས་དེ་འདྲའི་འདྲ་བོ་བྱས་ནས་ང་ཚོ་དམ་དྲག་འདྲ་བོ་ག་ལ་གང་འཚམ་བྱས་བསྡད་པ་ཟེར། དེའི་རྐྱེན་པས་ང་ཚོ་གནས་ཚུལ་ཞིབ་ཕྲ་འདྲ་བོ་ཞིག་རག་གི་མི་འདུག་དེ་ཡིན་པ་ཡིན་ན་ཡང་ཨ་ནི་སྤྱིར་བཏང་སྐུ་གཟུགས་གནས་སྟངས་ད་སྤྱིར་བཏང་གི་སྡུག་པོ་རང་ཨེ་ཡོད་བསམ་སོང་འདྲ་ཞིག་འདུག་རོང་རྒྱས་ཨ་གྲགས་ཁོང་འཇུ་བཟུང་བྱས་པའི་སྐབས་སུ་ལ་ཁོང་གི་སྤུན་ཀྱག་ཁག་ཅིག་ཀྱང་འཇུ་བཟུང་གིས་ཨ་ནི་དུས་ཡུན་སོ་སོའི་བཙོན་འཇུག་གི་ཁྲིམས་ཐག་བཅད་པའི་གནས་ཚུལ་ཐོན་ཡོད་རེད། ད་ལྟ་ཁོང་ཚོའི་གནས་སྟངས་ག་འདྲ་ཆགས་ཡོད་རེད། ལགས་རེད། ད་རོང་རྒྱས་ཨ་གྲགས་ཀྱི་རྗེས་ལ་ཡ་ཁོ་ཚོ་བཟུང་བྱས་ཡོད་རེད། ད་འདི་ནས་ལོ་ཨ་ནི་གཅིག་དང་ཕྱེད་ཀ་ནས་ལོ་10འི་བར་ལ་ཡ་ཁྲིམས་ཐག་འདྲ་མིན་སྣ་ཚོགས་བཅད་བཞག་ཡོད་ཡིན་དུས་གང་ལ་ཡ། ཨ་ནི་གྲྭ་བློ་བཟང་ཕུན་ཚོགས་ལ་ལོ་གཅིག་དང་ཕྱེད་ཀ་གི་ཁྲིམས་ཐག་དུས་ཡུན་ཚང་རྗེས་མ་གློད་གྲོལ་ཐོབ་ཚར་རེད། ད་ག་ནང་བཞིན་པའི་གི་ཨ་ནི་བློ་ཐོག་ལ་ད་ལྟ་ལོ་གསུམ་གི་ཁྲིམས་ཐག་གི་དུས་ཡུན་ཚང་རྗེས་མ་གློད་གྲོལ་ཐོབ་ཚར་རེད། དེ་ནས་ཁོ་རང་གི་ཚ་བོ་ཨ་ཀྲུག་སྐྱིད་རྒྱལ་ལོ་5གི་ཁྲིམས་ཐག་གི་དུས་ཡུན་ཚང་རྗེས་གློད་གྲོལ་ཐོབ་ཚར་བ། དེ་ནས་རོང་རྒྱས་ཨ་གྲགས་ཁོ་རང་ད་ལོ་8ཀྱི་ཁྲིམས་ཐག་གི་དུས་ཡུན་ཚང་རྗེས་ད་ལྟ་མ་གློད་གྲོལ་ཐོབ་བསྡད་པ་དང་། དེ་ནས་སྒྱུ་རྩལ་བ་ཀུན་མཁྱེན་ལོ་9གི་ཁྲིམས་ཐག་བཅད་ནས་ད་ལྟ་བཙོན་ཁང་ལ་ཡོད་རེད། ད་ག་ནང་བཞིན་རོང་རྒྱས་ཨ་གྲགས་ཁོ་རང་གི་ཚ་བོ་ཨ་ཀྲུག་བློ་བུ་ལོ་10གི་ཁྲིམས་ཐག་གི་ད་ལྟ་བཙོན་ཁང་ནང་ལ་ཡོད་རེད། ད་ཁོང་རྣམ་པ་ཚོའི་གནས་སྟངས་དེ་འདྲ་རེད་ཅེས་རེད། ཁོང་དང་མཉམ་དུ་རྒྱ་ནག་གཞུང་གིས་ཁོང་གི་ཚ་བོ་གཉིས་དང་སྒྱུ་རྩལ་པ་འཇམ་དབྱངས་ཀུན་མཁྱེན། བློ་ཐོག་འཇམ་དབྱངས་བསྟན་འཛིན། བདེ་སྐྱིད་གྲོང་པ་བློ་བཟང་ཕུན་ཚོགས་བཅས་མི་དྲུག་འཛིན་བཟུང་བྱས་ནས་དུས་ཡུན་མི་འདྲ་བ་བཙོན་འཇུག་ཁྲིམས་ཆད་བཏང་ཡོད་པ་རེད། ཁོང་ཚོ་དྲུག་ནས་བཞི་བཙོན་འཇུག་དུས་ཡུན་གཙང་ནས་གློད་གྲོལ་བཏང་ཟིན་ཡོད་ཀྱང་། ཁོང་གི་ཚ་བོ་ལི་ཐང་དགོན་གྱི་དབུ་མཛད་དང་དོ་དམ་པ་ཟུར་པ་ཨ་ཀྲུག་བློ་བུ་དང་། སྒྱུ་རྩལ་བ་འཇམ་དབྱངས་ཀུན་མཁྱེན་གཉིས་ད་ཆ་བཙོན་ཁང་ནང་ཡོད་བཞིན་པ་རེད། ཨ་ཀྲུག་བློ་བུ་ལགས་ལ་ལོ་10དང་འཇམ་དབྱངས་ཀུན་མཁྱེན་ལགས་ལ་ལོ་9བཙོན་འཇུག་གི་ཁྲིམས་ཐག་བཅད་ཡོད་པ་རེད། འདས་པའི་དུས་ཡུན་ནང་རོང་རྒྱས་ཨ་གྲགས་དང་སྤུན་ཉེ་ཚོ་གློད་གྲོལ་ཐོག་ལ་བོད་མིའི་སྒྲིག་འཛུགས་དང་གཞུང་འབྲེལ་མིན་པའི་ཚོགས་སྡེ་ཁག་དེ་བཞིན་བོད་དོན་རྒྱབ་སྐྱོར་བ་སྲིད་གཞུང་དང་སྒེར་པ་བཅས་ཀྱིས་ཀྱང་ལས་འགུལ་རིམ་པ་སྤེལ་གནང་ཡོད་པ་རེད། གསེར་རྟ་ཕུ་གུ་དགོན་པའི་གྲྭ་ཆོས་སྐྱིད་ཟེར་བ་ཞིག་རྒྱ་ནག་གཞུང་གིས་འཇུ་བཟུང་བཙན་ཁྲིད་བྱས་ནས་ད་ཆ་ཟླ་བ་གཅིག་ལྷག་ཕྱིན་ཡོད་ཀྱང་། ད་དུང་གར་ཡོད་ཀྱི་གནས་ཚུལ་གང་ཡང་ཤེས་རྟོགས་མེད་པར་ལྷག་ཡོད་པ་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་གནས་ཚུལ་ཞིག་སྤེལ་ཡོད་པ་རེད། དགེ་འདུན་པ་ཁོང་ཕྱི་ཟླ་6པའི་ཚེས་19ཉིན་རྒྱུ་མཚན་གང་ཡིན་འགྲེལ་བརྗོད་མེད་པར་འཇུ་བཟུང་གིས་ཉིན་གཅིག་གི་རྗེས་སུ་ཁོང་དང་ཕ་མ་གཅིག་པའི་སྲིང་མོ་དང་ཁོ་མོའི་བུ་ཡང་འཇུ་བཟུང་བྱས་ཡོད་པ་རེད་འདུག་འོན་ཀྱང་སྲིང་མོ་དང་དེའི་བུ་ཉིན་15འི་རིང་བཀག་ཉར་གཅར་རྡུང་བྱས་ནས་མཐའ་མ་ཉེ་ཆར་ཕྱིར་གློད་ཡོད་འདུག་དགེ་འདུན་པ་ཆོས་སྐྱིད་ལགས་ད་ལྟ་རང་ལོ་38དང་ཁོང་ལ་མཆིན་པ་དང་ཕོ་བ་སོགས་ཀྱི་ནད་གཞི་ཚབས་ཆེ་ཡོད་སྟབས། ནང་མིའི་ངོས་ནས་ཁོང་གི་གཟུགས་གཞིའི་ཐད་ལ་བློ་འཚབ་ཆེན་པོ་བྱེད་ཀྱི་ཡོད་པ་རེད་འདུག་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་སུ་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་མཆིན་པའི་གཉན་ཚད་བིའི་ནད་གཞི་ཁྱབ་སྤེལ་ཆེ་ལོས་ཡོད་མེད་ཐོག་ལ་དཔྱད་ཞིབ་བྱས་པའི་སྙན་ཐོའི་ཐོག་བཀའ་བསྡུར་གནང་འདུག་འཕྲོད་བསྟེན་བཀའ་བློན་མཆོག་དང་དྲུང་ཆེ་མཆོག་དེ་བཞིན་འབྲེལ་ཡོད་ལས་བྱེད་དང་དཔྱད་ཞིབ་གནང་མཁན་ཨ་རིའི་རོ་ཆེ་སི་ཊར་གཙུག་ལག་སློབ་གྲྭའི་སློབ་དཔོན་Doctor Timothy Dye དང་ཁོང་གི་ཕྱག་རོགས་རྣམ་པས་བོད་པའི་སྤྱི་ཚོགས་ནང་ནད་གཞི་འདིའི་སྔོན་འགོག་དང་སྨན་བཅོས་ཆེད་དུ་མ་འོངས་ལས་དོན་ཇི་གནང་ཐད་ལ་བཀའ་བསྡུར་གནང་ཡོད་པ་རེད་འདུག་སློབ་དཔོན་ཊི་མོ་ཐི་དང་ཁོང་གི་ཕྱག་རོགས་ཚོས་མཐུན་འགྱུར་འོག་ལོ་སྔོན་མར་ལ་དྭགས་གླེ་བྱང་གཉིས་སུ་གནས་སྡོད་བྱེད་བཞིན་པའི་བོད་མི་ཚོའི་ཁྲོད་དུ་མཆིན་པའི་གཉན་ཚད་བིའི་ནད་གཞི་ཡོད་མཁན་ཇི་ཙམ་ཡོད་མེད་ཐད་དཔྱད་ཞིབ་བྱས་ཡོད་པ་དང་། མི་300ནས་27ལ་མཆིན་པའི་གཉན་ཚད་བི་ཡོད་པ་ཤེས་རྟོགས་བྱུང་འདུག་ཡང་བདུན་ཕྲག་འདིའི་ནང་རྒྱ་གར་གྱི་སྲིད་འཛིན་ཟུར་པ་ཌོག་ཊར་ཨེ་པི་ཇེ་ཨབ་དུལ་ཀ་ལམ་མཆོག་གློ་བུར་དུ་དགོངས་པ་རྫོགས་པའི་ཡིད་སྐྱོའི་གནས་ཚུལ་ཞིག་ཐོན་ཡོད་པ་རེད། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་བོད་མིའི་སྒྲིག་འཛུགས་བཀའ་སྤྱི་གཉིས་ནས་བོད་མིའི་གཞུང་མང་ཡོངས་ཀྱི་ཚབ་ཞུས་ཏེ་ཐུགས་ཕམ་ཆེན་པོས་དམ་པ་ཁོང་གི་རྗེས་ཤུལ་ནང་མི་དང་རྒྱ་གར་རྒྱལ་ཡོངས་ལ་གདུང་སེམས་མཉམ་སྐྱེད་དང་སྦྲགས་ཐུགས་གསོ་གནང་ཡོད་པ་རེད། ད་ལན་སྲིད་འཛིན་ཟུར་པ་ཨབ་དུལ་ཀ་ལམ་མཆོག་དགོངས་པ་རྫོགས་པའི་གནས་ཚུལ་ཐོས་པ་དེ་ཞེ་དྲག་བློ་ཕམ་བྱུང་སོང་། ཨ་ནི་ད་ག་ནང་བཞིན་བཀའ་ཤག་ཐོག་ནས་ཡིན་པ་ཡིན་ནའི་རེད། བོད་མི་སྒྲིག་འཛུགས་ཚབ་བྱས་ཏེ་ཁོང་ལ་ང་ཚོས་ཐུགས་གསོའི་གི་ཕྱག་བྲིས་ཤིག་ཕུལ་ཡོད། ཁོང་སྐུ་འཚོ་བཞུགས་རིང་ཚན་རིག་ཐོག་དང་ཆབ་སྲིད་ཀྱི་ཐུགས་འགན། མི་མང་གི་དབུ་ཁྲིད་སོགས་ཀྱི་ཐོག་ལ་མཛད་རྗེས་རླབས་ཆེ་བཞག་གནང་བར་བརྟེན། མི་མང་གིས་ཧ་ཅང་གི་དགའ་མོས་ཆེན་པོས་མི་མང་གི་སྲིད་འཛིན་དང་རྒྱ་གར་གྱི་མེ་ཤུགས་འཕུར་མདའ་ཞེས་ཡོངས་སུ་གྲགས་ཡོད་པ་རེད། རྒྱ་གར་གྱི་སྲིད་འཛིན་11པ་ཡིན་པའི་དམ་པ་དེ་ཉིད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཐུགས་འདྲིས་ཡང་ཆེན་པོ་ཡོད་པ་དང་། ཐུགས་གསོའི་གསུང་འཕྲིན་ནང་༸གོང་ས་མཆོག་དང་བོད་མིའི་སྒྲིག་འཛུགས་གཉིས་ནས་ཁོང་དགོངས་པ་རྫོགས་པ་དེ་རྒྱ་གར་ཙམ་དུ་མ་ཟད། འཛམ་གླིང་ཁྱོན་ཡོངས་ལ་གྱོང་གུན་ཆེན་པོ་ཕོག་ཡོད་པ་གསུངས་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་འདེམས་བསྐོ་ལྷན་ཁང་ནས་ལས་ཁུངས་ཁག་གི་ལས་བྱེད་ས་མིག་སྟོང་པ་རྣམས་ཁ་སྐོང་ཆེད་དུ་ལས་བྱེད་གསར་འདེམས་ཀྱི་ཡིག་རྒྱུགས་བཏང་ཡོད་པ་རེད། གཞུང་ཞབས་ཚུད་རྒྱུགས་དེའི་ནང་ལས་བྱེད་སྡེ་ཚན་ཁོངས་ཀྱི་གནས་རིམ་ཁག་ལྔ་དང་འགན་འཛིན་སྡེ་ཚན་ཁོངས་ཀྱི་གནས་རིམ་གསུམ་བཅས་ཁྱོན་གནས་རིམ་ཁག་བརྒྱད་ཀྱི་ཆེད་དུ་ལས་བྱེད་གྲངས་48གསར་བསྐོ་གནང་གི་ཡོད་པ་རེད། ལས་བྱེད་གསར་འདེམས་ཚུད་རྒྱུགས་ནང་མང་ཆེ་བ་ལས་བྱེད་འདེམས་བསྐོ་ལྷན་ཁང་ནས་ཟླ་བ་གཉིས་དང་ཕྱེད་ཀའི་རིང་ཟབ་སྦྱོང་ནང་མཉམ་ཞུགས་བྱེད་མཁན་ཚོ་ཡིན་པ་དང་། དེ་མིན་གཞུང་ཞབས་ནང་ཕྱག་ལས་གནང་བཞིན་པ་ཁག་ཅིག་དང་། དེ་བཞིན་གོང་གི་སྡེ་ཚན་གཉིས་ཀྱི་ནང་མ་ཚུད་པའི་ཚུད་རྒྱུགས་ནང་ཐད་ཀར་ཞུགས་མཁན་ཁག་ཅིག་ཀྱང་ཡོད་པ་རེད། ཚུད་རྒྱུགས་ཡོངས་སུ་ཟླ་བ་འདིའི་ཚེས་31ཉིན་མཇུག་སྒྲིལ་བ་དང་། གྲུབ་འབྲས་གསལ་བསྒྲགས་སྤྱི་ཟླ་8པའི་ཟླ་མཇུག་ཡང་ན་སྤྱི་ཟླ་9པའི་ཟླ་འགོར་གནང་འཆར་ཡོད་པ་རེད་འདུག། ཕ་གི་ལ་འགྲན་བསྡུར་དེ་ཚ་ཚ་འུར་འུར་ཞེ་པོ་ཅིག་ཡོང་གི་ཡོད་པ་ད་ཁོ་གསལ་པོ་ཅིག་ཆགས་བསྡད་ཤག། ཁ་ས་ཟབ་སྦྱོང་བྱེད་དུས་ཙམ་ནས་རེད། ད་ལྟ་དེ་ཡིག་རྒྱུགས་ངག་རྒྱུགས་དང་དེ་ཚོ་ལེན་པའི་སྐབས་དེ་ལ་ཡ་དངོས་གནས་དྲང་གནས་ད་འོས་ཤིང་འཚམས་པ་འདུག་ཨ་བསམ་བསམ་པ་ཅིག་ཡོང་གི་ཡོད། དེ་དུས་ཙམ་ད་རེས་ང་ཚོ་ཁ་སྐོང་དེ་ཏག་ཏག་བྱེད་ཐུབ་ཡག་གི་ང་ཚོ་ཏན་ཏན་རེ་བ་རྒྱག་གི། བོད་མིའི་སྒྲིག་འཛུགས་དཔལ་འབྱོར་ལས་ཁུངས་ཀྱི་བོད་མིའི་ཚོང་ལས་ཡར་རྒྱས་རམ་འདེགས་ལས་གཞི་ཚན་པས། རྡ་སྟེང་བོད་ཁྱིམ་གྱི་འཛིན་རིམ་12ཀྱི་སློབ་མ་གཉིས་ལ་ལྷོ་ཨ་ཕི་རི་ཀར་གོ་ལའི་ཚོང་དོན་ལས་རིམ་ལ་མཉམ་ཞུགས་བྱ་རྒྱུའི་གོ་སྐབས་བསྐྲུན་གནང་འདུག། ལས་རིམ་དེ་ཕྱི་ཟླ་7པའི་ཚེས་25ནས་ཕྱི་ཟླ་8པའི་ཚེས་12བར་ཉིན་གྲངས་19རིང་འཚོགས་བཞིན་པ་དང་། ཆ་ཤས་ལེན་མཁན་ཚང་མ་སློབ་ཕྲུག་ཤ་སྟག་ཡིན་པ་རེད། དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་གིས་རང་རིགས་སློབ་མ་ཚོས་ལས་རིམ་ནང་མཉམ་ཞུགས་བྱས་པ་འདིས་འབྱུང་འགྱུར་བོད་པའི་སྤྱི་ཚོགས་ནང་འགོ་ཁྲིད་གནང་ཕྱོགས་དང་ཚོང་དོན་གཉེར་ཕྱོགས་ཐོག་ལ་ནུས་པ་ལྡན་པའི་ཞབས་འདེགས་བསྒྲུབ་རྒྱུའི་རེ་བ་ཡོད་ཅེས་གསུངས་ཡོད་པ་རེད། བོད་མིའི་སྒྲིག་འཛུགས་དཔལ་འབྱོར་ལས་ཁུངས་ཀྱི་བོད་མིའི་ཚོང་ལས་ཡར་རྒྱས་རམ་འདེགས་ལས་གཞི་ཚན་པས་ཉེ་ཆར་རྡ་སྟེང་བོད་ཁྱིམ་དུ་ཚོང་རིག་སློབ་མ་ལས་གྲུབ་པའི་ཚོང་ལས་ཚོགས་ཆུང་ཞིག་གསར་འཛུགས་ཀྱིས་རིམ་པས་སློབ་གྲྭ་གཞན་ཁག་ཏུ་ཡང་འགོ་འཛུགས་གནང་འཆར་ཡོད་པ་རེད་འདུག། ཕྱི་ཟླ་7པའི་ཚེས་28ཉིན་འཛམ་གླིང་མཆིན་པའི་གཉན་ཚད་ཉིན་མོ་ཞེས་འཛམ་གླིང་ཁྱོན་ཡོངས་ལ་སྲུང་བརྩི་ཞུ་བཞིན་པ་ལྟར། བོད་མིའི་སྒྲིག་འཛུགས་ནས་ཉིན་མོ་སྲུང་བརྩི་དང་འབྲེལ་འཕྲོད་བསྟེན་བཀའ་བློན་ཚེ་རིང་དབང་ཕྱུག་མཆོག་གིས་གསུང་འཕྲིན་ཞིག་གནང་ཡོད་པ་རེད། འདི་ལོའི་བརྗོད་གཞི་དེ་ཡང་མཆིན་པའི་གཉན་ཚད་སྔོན་འགོག་བྱ་དགོས་ན་བྱ་སྤྱོད་ད་ལྟ་ནས་སྤེལ་དགོས་ཞེས་པ་དེ་རེད་འདུག། བཀའ་བློན་མཆོག་གིས་བོད་མིའི་སྤྱི་ཚོགས་ཁྲོད་དུ་ཚོགས་པ་ཁག་ནས་མཆིན་པའི་གཉན་ཚད་སྐོར་གོ་རྟོགས་སློབ་གསོ་སྤེལ་ཆེད་དུ་བྱེད་སྒོ་གང་མང་གོ་སྒྲིག་ཡོང་བའི་འབོད་སྐུལ་གནང་ཡོད་པ་རེད། ཚང་མའི་ངོས་ནས་ཨ་ནི་མཆིན་པའི་གཉན་ཚད་ནད་གཞི་འདི་དང་འབྲེལ་བའི་ཐོག་ནས་གོ་རྟོགས་ཁྱབ་བསྒྲགས་ལས་འགུལ་ཆེན་པོ་འདུག་སྤེལ་རོགས་གནང་ཟེར་ནས་འབོད་སྐུལ་ནན་པོ་ཅིག་ཞུ་ཡ། འཛམ་གླིང་ཁྱོན་ཡོངས་སུ་མི་12ཀྱི་ནང་ནས་མི་གཅིག་ལ་མཆིན་པའི་གཉན་ཚད་ཀྱི་ནད་གཞི་འདི་ཡོད་པ་དང་། བོད་ཕྱི་ནང་གཉིས་སུ་གནས་སྡོད་བྱེད་བཞིན་པའི་བོད་མི་ཚོའི་ཁྲོད་དུ་ཡང་མཆིན་པའི་གཉན་ཚད་བི་ཡི་ནད་གཞི་དེ་ནི་འཕྲོད་བསྟེན་གྱི་དཀའ་ངལ་ཆེ་ཤོས་ཤིག་ཡིན་པ་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ནས་ངོས་འཛིན་གནང་གི་ཡོད་པ་རེད། ད་རིང་གི་གསར་འགྱུར་ལས་རིམ་དེ་ཙམ་ཡིན། བོད་དོན་གསར་འགྱུར་རྒྱས་པ་ཁག་tibet.net་དང་བོད.asia། ཤིས་ཙང་ཀྲི་ཡི་org་ཅེས་པའི་དྲ་ཚིགས་དེ་ཚོའི་ཐོག་ནས་གཟིགས་ཀྱི་ཡོད། དེ་ནས་གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ལོ་ཐོ་གཟིགས་རོགས་གནང་། བོད་རབ་གནས་ཤིང་ལུག་ལོའི་ཆུ་སྟོད་ཟླ་བའི་ཚེས་15ནས་ཚེས་22བར་དང་། ཕྱི་ལོ་2115སྤྱི་ཟླ་7པའི་ཚེས་31ནས་སྤྱི་ཟླ་8པའི་ཚེས་6བར་གྱི་བདུན་ཕྲག་གཅིག་གི་རྩིས་འབྲས་གལ་ཆེ་བ་ཁག་སྙན་སེང་ཞུ་རྒྱུ་ཡིན། ཟླ་བ་འདིའི་ཚེས་5ཟླ་བ་འདིའི་དབུགས་ཐོབ་སྟོན་གཟུགས་བྱ་སྐད་ཆགས། ཚེས་པ་15ཁ་བྲལ། ཚེས་15ལ་སྟོན་པ་ཐུབ་པའི་དབང་པོ་ཤཱཀྱ་ཐུབ་པ་ཡུམ་གྱི་ལྷུམས་སུ་ཞུགས་པའི་དུས་ཆེན་ཁྱད་དུ་འཕགས་པ་འཁེལ་གྱི་ཡོད་པས། རྣམ་དཀར་དགེ་བའི་ལས་ལ་འབད་པས་ན་དགེ་བའི་རྒྱུར་ཁྱད་དུ་འཕགས་པ་ཡོད། ཚེས་22ལ་ཟླ་བ་འདིའི་རང་རྐང་ཆར་ཆེན་འབེབས། ཆུ་བོ་གཞུང་རྒྱས། བདུན་ཕྲག་འདིའི་ནང་བུམ་སྟོང་བྱང་གི་ཕྱོགས་སུ་འཁེལ་གྱི་ཡོད་སྟབས། ཕྱོགས་དེར་གལ་ཆེན་ལས་དོན་རིགས་འཛེམ་དགོས་པ་གལ་ཆེན་པོ་ཡིན། དཔེར་ན་ཆང་སའི་རྟེན་འབྲེལ་མཛད་སྒོ་བྱེད་སྐབས་ཕོ་མོའི་བཞུགས་གྲལ་ཞལ་བུམ་སྟོང་འཁེལ་བའི་ཕྱོགས་སུ་བསྟན་མི་རུང་བ་དང་། དེ་བཞིན་དུ་གཡང་འགུགས་སོགས་བུམ་སྟོང་འཁེལ་བའི་ཕྱོགས་ནས་གཡང་འགུགས་བྱ་མི་རུང་བ་ཡིན། གཞན་ཡང་མི་ཤི་རྐྱེན་ཆག་བྱུང་ན་ཕུང་པོ་ཆིངས་ལ་གཏོང་བའི་སྐབས་བུམ་སྟོང་འཁེལ་བའི་ཕྱོགས་སུ་བཞག་ཆོག་སྟེ་ཕུང་པོ་འཁྱེར་མི་རུང་བ་ཡིན། མདོར་ན་གལ་ཆེན་ལས་དོན་གང་དང་གང་བསྒྲུབ་ཀྱང་བུམ་སྟོང་གནས་པའི་ཕྱོགས་དེར་འཛེམ་དགོས་པ་ཡིན། གལ་སྲིད་ཕྱོགས་དེ་ག་རང་ལ་ལས་དོན་སྒྲུབ་དགོས་ཚེ། བུམ་སྟོང་འཁེལ་བའི་ཕྱོགས་དེར་འཇམ་པའི་དབྱངས་ཀྱི་སྐུའམ་ཐང་ག་སོགས་སྣང་བརྙན་གང་རུང་ཞིག་བསྟན་པ་དང་། ཞབས་རིམ་དུ་སྣང་ས་སྣང་གིས་བཏོན་པ་ཡིན་ན་བུམ་སྟོང་གི་ངལ་བ་ཞི་བར་བྱེད་ཀྱི་ཡོད། ཆང་སའི་རྟེན་འབྲེལ་སོགས་བྱ་བ་གང་དང་གང་ཡིན་ན་ཡང་ལོ་དེའི་ཕྱོགས་མཚམས་ནུབ་སྨད་དང་བྱང་སྟོད་ཕྱོགས་སུ་འཁེལ་གྱི་ཡོད་པས། དེ་གཉིས་གང་རུང་ལ་ཞག་བསྟེན་ནས་བསྒྲུབ་ན་བཟང་བ་ཡོད། གཞན་ཡང་བདུན་ཕྲག་འདིའི་ནང་ཚེས་ཆ་བཟང་བ་ཁག་དང་ངན་པ་ཁག་ཞུ་རྒྱུ་ཡིན། བོད་ཚེས་15དང་སྤྱི་ཚེས་31ཉིན་ཚེས་ཆ་བཟང་བའི་ལས་དོན་སོགས་འགོ་འཛུགས་བྱས་ན་དགེ། དེ་ཉིན་ཀླུ་ཐེབས་འཁེལ་བའི་ཀླུ་གཏོར་དང་ཀླུ་བསང་སོགས་ཀླུ་ལ་གསོལ་མཆོད་བྱས་ན་དགེ་བ་ཡིན། བོད་ཚེས་16དང་སྤྱི་ཟླ་8པའི་ཚེས་1ཉིན་འབྱུང་འཕྲོད་བཟང་ཀྱང་ཞག་ངན་འཁེལ་བའི་ལས་དོན་སོགས་འགོ་རྩོམ་པར་ངན་པ་མ་ཟད། ལྷག་པར་དུ་ཁང་པ་གསར་རྒྱག་སོགས་ཁང་པ་དང་འབྲེལ་བའི་ལས་དོན་ལ་ཤིན་ཏུ་ངན་པས་གཟབ་དགོས། བོད་ཚེས་17དང་སྤྱི་ཚེས་2ཉིན་འབྱུང་འཕྲོད་ཞན། བག་སྟོན་སོགས་ཆང་སའི་རྟེན་འབྲེལ་བྱེད་པར་ངན་པར་བཤད། བོད་ཚེས་18དང་སྤྱི་ཚེས་3ཉིན་འབྱུང་འཕྲོད་བཟང་ནའང་ཉི་ནག་འཁེལ་བའི་གལ་ཆེན་ལས་དོན་སོགས་འགོ་རྩོམ་མི་རུང་། ལྷག་པར་དུ་ཕུང་པོ་དུར་ཁྲོད་གཏོང་རྒྱུར་ཤིན་ཏུ་ངན། བོད་ཚེས་19དང་སྤྱི་ཚེས་4ཉིན་ འབྱུང་འཕྲོད་བཟང་། ལས་དོན་སོགས་འགོ་འཛུགས་གནང་ན་དགེ། ལྷག་པར་དུ་ལྷ་བསང་དང་རླུང་དར་སོགས་འཛུགས་ན་བཟང་བར་གསུངས། བོད་ཚེས་20ཆད་པའི་21དང་སྤྱི་ཚེས་5ཉིན་འབྱུང་འཕྲོད་བཟང་བས་གལ་ཆེན་ལས་དོན་སོགས་འགོ་འཛུགས་བྱེད་པར་བཟང་། བོད་ཚེས་22དང་སྤྱི་ཚེས་6ཉིན་ཚེས་ཆ་ཞན། ལྷག་པར་དུ་ཚོང་ལས་སོགས་འགོ་འཛུགས་བྱེད་པ་ངན་པ་སོགས་ཡིན་ན་ཡང་ཚེས་ཆ་ཞན་པ་རྣམས་སུ་ལས་དོན་སོགས་མ་བྱེད་ཀ་མེད་ཆགས་ཚེ་གཏོར་མཆོད་དང་རིམ་གྲོ་སོགས་གནང་པ་ཡིན་ན་གཟའ་སྐར་དང་ཚེས་ཆ་ཞན་པའི་ཉེས་པ་མི་འབྱུང་བ་གསུངས་ཡོད། གཞན་ཡང་བདུན་ཕྲག་འདིའི་ནང་བྱ་བ་གལ་ཆེན་རེ་དང་ལས་དོན་རེ་འགོ་རྩོམ་སྐབས་གོང་གི་ཚེས་གྲངས་རྣམས་ལ་ཐུགས་སྣང་ཡོང་བ་ཞུ། སྤྱིར་བོད་ཟླ་དྲུག་པ་འདི་རེས་གཟའ་ཟླ་བ་དང་ལྷག་པ་པ་སངས་གསུམ་དར་བ་ཡིན་པས་རླུང་རྟའི་དར་ལྕོག་འཛུགས་པ་དང་གཞན་ཡང་ལས་དང་བྱ་བ་གང་ཡང་རུང་བ་འགོ་རྩོམ་པར་བཟང་ན་ཡང་བྱེ་བྲག་ཚེས་ཁོངས་ནང་འཕྲོད་སྦྱོར་བཟང་ངན་དང་གང་ཟག་སོ་སོའི་བླ་གཟའ་སྲོག་གཟའ་སོགས་དང་བསྟུན་དགོས་ཀྱི་ཡོད། ཆབས་ཅིག་བདུན་ཕྲག་འདིའི་རྩིས་འབྲས་གཙོ་དོན་ཁག་ཞུས་ཟིན་པ་ཡིན། བདུན་ཕྲག་རྗེས་མ་ཡང་བསྐྱར་མཇལ་ཡོང་། ཐུགས་རྗེ་ཆེ།